我是喝1斤11次。 开始。 དགེ་བ་མ་ཚེ་བརྟན། དགེ་བ་མ་ཚེ་བརྟན་གྱི་གློག་བརྙན། 气球，特别期待，到时候会支持。 ང་རང་རེ་སྐུལ་ཧ་ཅང་ཆེན་པོ་ཡོད། 引起共鸣的特别多。 དེ་དང་ནང་གི་ལྟད་མོ་བར་གྱི་དོ་སྣང་ཆེན་པོ་ཡོད་གི་འདུག་ངའི་མི་ནི་གཙོ་བོ་སྒྲོལ་དཀར་ཚོ་གི་ཆགས་ཡིན། ང་དེ་ལ་ལྷག་བསམ་གྱི་བརྩེ་བ་ཞིག་ཡོད་ནི་དེ་མོ་ཟིག་རེད། ཟླ་11པའི་ཚེས་20ཉི་མ། ཟླ་11པའི་ཚེས་20ཉིན། ཚེས་20ཐམ་པའི་ཉི་མ། ང་ཚོ་གློག་བརྙན་དབུགས་དབྱུང་ལ་རྒྱབ་སྐྱོར་གནང་རོགས། རྒྱབ་སྐྱོར་དང་ཐུགས་ཁུར་གནང་རོགས། 祝气球。祝气球。 票房大卖。 票房大卖。ལེ། བཀྲ་ཤིས་བདེ་ལེགས། ཕྱི་ཟླ་11པའི་ཚེས་20ཉིན་ང་ཚོ་གློག་བརྙན་དབུགས་ལྒང་ལ་རྒྱབ་སྐྱོར་བྱེད། 你好，你好，可以问你几个问题吗？ 可以问你们几个问题吗？ 你们知道最近有一部藏族电影会上映了吗？ 不知道。 会看藏族电影吗？ 藏族。 卡洛，对，撞死一只羊的，对对。 དགེ་བ་མ་ཚེ་བརྟན་གྱི། 卡洛。དགེ་བ་མ་ཚེ་བརྟན་གྱི་གློག་བརྙན་དེ་ནི་གི་སོ་ཐར་རྒྱ་གི་གློག་བརྙན། 气球我还了解过。 你会去看这个电影吗？ 应该会去，应该会去。 会吧，因为确实比较感兴趣。 11月20号上映是吗？ 对，可以啊，感兴趣啊。 特别期待。 男朋友请我，我会去吧。 到时候会支持。藏族帅哥还挺感兴趣的。 可以带我媳妇儿过去看一下。 དགེ་བ་མ་ཚེ་བརྟན་གྱི་གློག་བརྙན་འདྲ་ཡིན་ན་ང་རང་གི་ལྟ་རྒྱུ་དགའ་རེད་དེ། ངས་རྒྱབ་སྐྱོར་ཟིག་ཞུ། དེ་གི་ཆེ་གི་ད་འདི་རྒྱུན་དུ་འདི་དྲ་ཐོག་ན་པ་སེ་རྣམས་ཚོང་ཅིག་དེ་དང་། 希望里面会有什么内容？ 讲一下藏族文化什么之类的，藏族姑娘。 好优美的景色呀，感官的享受。 就是能够促进民族团结之类的。 更多的传播正能量吧。 我希望我们少数民族的以后的电影越来越好。 བོད་ཀྱི་གློག་བརྙན་རེ་རེ་མིན་གི་ད་ཅིག་ལེགས་འགྲུབ་བྱུང་ན་སེམས་གཏིང་གི་དགའ་མོ་རེད། རེད། ལྷན་རྒྱས་སྐུ་ཁམས་བཟང་། ང་ད་ལྟ་ཁྲིན་ཏུའུ་གྲོང་ཁྱེར་གྱི་འོ་མའི་གློག་བརྙན་ཁང་ནང་དུ་ཡོད། ཉེ་ཆར་གློག་བརྙན་དབུགས་ལྒང་ཞེས་པ་དེ་རྒྱལ་ཡོངས་ཀྱི་གློག་བརྙན་ཁང་ནས་གཏོང་རྒྱུ་ཡིན་པའི་ཆ་འཕྲིན་འདི་སྐད་འཕྲིན་ལ་སོགས་པ་བརྒྱུད་ནས་དྲ་བ་ནས་མི་མང་པོ་ཞིག་གིས་གཏོང་བཞིན་འདུག་དེས་ན་དེ་རིང་ཡིན་ན་ཕྱི་ཟླ་11པའི་ཚེས་16ཉིན་ལ་གློག་བརྙན་འདི་ཡི་འཁྲབ་ཁྲིད་པ་དང་ལས་སྒྲུབ་པ་རྣམས་ཁྲིན་ཏུའུ་ལ་ཕེབས་ནས་གློག་བརྙན་མ་གཏོང་གོང་གི་དྲིལ་བསྒྲགས་བྱ་འགུལ་སྤེལ་བཞིན་འདུག་དེས་ན་ཡུལ་དངོས་ཀྱི་གནས་ཚུལ་ཅི་འདྲ་ཞིག་རེད་ན་ང་ཚོས་མཉམ་དུ་ལྟ་ས་འགྲོ། ང་ད་ལྟ་གློག་བརྙན་ཁང་ནང་དུ་སླེབས་ཚར་ཡོད། དེ་རིང་ནི་གློག་བརྙན་ཁང་འདི་ནས་གློག་བརྙན་དབུགས་ལྒང་དེ་གཏོང་རྒྱུ་རེད། འདི་ན་ཡོང་མཁན་གྱི་མི་100ལྷག་གིས་གློག་བརྙན་འདི་ཐོག་མ་ལྟ་ཐུབ་རེད། ང་རང་ཡང་འདྲ་འདྲ་ཡིན། གློག་བརྙན་འདི་གི་པ་སེ་དེ་ཐོབ་ཚར་སོང་། དེ་ནས་འདི་ན་ནས་གློག་བརྙན་འདི་ལྟ་རྒྱུ་ཡིན། རེ་སྒུག་ཧ་ཅང་ཆེན་པོ་ཡོད། 导演对于这个藏族文化的传播，然后还有对于这个乡土的一些情怀，还有他的一些哲学上的一些思考，都是非常的那种赞赏。能提前看就提前看，而且咱们这个艺术电影不是所有影院都会给他很多排片儿。 ད་ཐེངས་ཀྱི་འདི་དུས་སུ་བརྟག་དཔྱད་ཀྱི་ཆེད་དུ་གཏན་འཁེལ་འདྲ་བོ་ཡིན་རེད་དགོས་ནི་ར། ད་གི་མ་ཐེ་ནས་སློབ་སྦྱོང་གི་སྐོར་གྱི་བཟོ་དེ་རེད། དེ་ར་སྣང་བ་འདྲ་བོ་བཟང་ངན་དེ་ཡིན་དེ་ཡང་། 就是举重若轻吧，就是这样的感觉。然后看他的作品也是那种很纯粹，没有太多技巧，直接是对人的更贴近心吧。 དགེ་བ་མ་ཚེ་བརྟན་སྔོན་མ་གི་གློག་བརྙན་དང་མི་འདྲ་བ་གི་ཁྱད་ཆོས་ཅིག་ཡོད་ཀྱི་རེད་ཟེར་དང་། ད་ང་རང་ཡང་རེ་སྒུག་ཧ་ཅང་ཆེན་པོ་ཡོད། དེ་ག་ད་དེ་རིང་ཏོག་ཏིག་གི་ཟེར་དགོས་ར། དེ་གི་དེ་འདི་ན་ཡོང་དེ་ལ་ཅིག་ལྟ་ཡོང་ནི། ཨ་ཆུ་ཁྲོ་ང་ཡ་རི་ཐོན་དང་ཨ། པ་ལ་ཅ། འོ་ད་ཧྲ་གི་ཧྲ་གི་སྐྱིད་ལ་ད་འདི་གི་སོང་ནི་རེད། ཨ་ཁྱེད་རང་ཚོ། ཁྱོད་ར་གི་སོང་གོ། ཨོ་ཡ། ཨོ་ཡ་ཅི་ང་ཡ། ཨོ། ཨོ་ཡ། ཁོ་རང་ཡིན་ན་དགེ་རྒན་ཐོག་མའི་རྒྱ་གི་རྩོམ་ཆེན་ནི་ཞིག་ཧྲ་གི་ཟིག་ཁ་གི་དང་ཞིང་ཆེན་རིམ་པ་ནས་གར་སྟེགས་བཏང་མྱོང་ཟིག་ཉི་མ་ཞིག་ད་ནི་ཆུ་གི་བཀོལ་རྒྱུ། གློག་བརྙན་དབུགས་ལྒང་ལས་དུས་རབས་20པའི་ལོ་རབས་90འི་དུས་སུ། གཞན་པའི་འཁྲབ་སྟོན་བྱེད་པའི་དར་རྒྱས་ཚང་ནི་སྦྲུལ་མགོ་འཇིགས་བྱེད་ཕལ་བ་ཞིག་ལ་རྐྱེན་བྱས་ནས་ཅི་བྱ་གཏོལ་མེད་ཀྱི་གནས་སུ་ལྷུང་བའམ། གདམ་ག་རྒྱག་དཀའ་བའི་དོན་དག་རབ་དང་རིམ་པ་ཞིག་ལ་འཕྲད་པའི་གནས་ཚུལ་སྐོར་ཚུལ་ངེས་བྱས་ཡོད། བསོད་ནམས་དབང་མོས་འཁྲབ་སྟོན་བྱས་པའི་ཆུང་མ་སྒྲོལ་དཀར་ལ་གློ་བུར་དུ་མངལ་ཆགས་པས་སྨན་འཐུང་ནས་ཕྲུ་གུ་མེད་པ་གཏོང་དགོས་བསམ་ཡང་། ལས་རྒྱུ་འབྲས་དང་ཚེ་འདི་ཕྱི་ལ་དད་པ་བརྟན་པོ་ཡོད་པའི་དར་རྒྱས་ཀྱིས་ མངལ་དུ་འཁོར་བའི་ཕྲུ་གུ་དེ་ནི་ཚེ་ལས་འདས་པའི་རང་གི་ཕ་རྒན་གྱི་རྣམ་ཤེས་ཡིན་པ་ཡིད་ཆེས་ཟབ་མོ་བྱུང་བས། དེ་ཉིད་འཚོ་བའི་དཀའ་ཁག་སྣ་ཚོགས་ཀྱི་མདུན་ནས་ཁོ་ཚང་གི་རྒྱུན་ལྡན་གྱི་འཚོ་བའི་ལྷིང་འཇགས་ཡོངས་སུ་དཀྲོགས་ཤིང་། བརྩེ་བ་ཟབ་པའི་བཟའ་ཟླའི་བར་ལ་ཡང་འདུམ་འགྲིག་དཀའ་བའི་འགལ་བ་མང་པོ་ཞིག་བྱུང་བ་རེད། གློག་བརྙན་དབུགས་ལྒང་ཡིན་གྱི་ན་ང་རང་གི་འདི་བོད་སྐད་ཀྱི་གློག་བརྙན་བདུན་པ་རེད། དེ་ན་གློག་བརྙན་འདི་ཡིན་གྱི་ན་2018ཀྱི་ལོ་འགོ་བརྩམས་ནས་འདི་ཕབ་སྐྲུན་བྱས། དེ་ནས་2019གི་ལོ་འདི་འཛམ་གླིང་གི་གློག་བརྙན་དུས་ཆེན་ཡ་གྱལ་གསུམ་གྱི་ཝེ་ནི་སི་གློག་བརྙན་དུས་ཆེན་ཟེར་གོ་ནོ་དེ་ཞུགས། དེ་ནས་ད་ས་ཆ་སོ་སོ་སོང་ཟིག་ཕལ་ཆེར་ད་བར་དུ་རྒྱལ་ཁབ་ཕྱི་ནང་གི་འདི་གློག་བརྙན་དུས་ཆེན་60ལྷག་ཟིག་ག་སོང་ཟིག་དར་རྒྱས། དར་རྒྱས། ཁྱེད་འདྲ་བའི་འདི་ཉག་གཅིག་གི་སློབ་གསོ་དང་གཏོང་རེས་རེད། སྤྱིར་ད་ལོ་གློག་བརྙན་ལས་རིགས་ལས་མཚོན་ན་ནད་ཡམས་ཀྱི་དབང་གིས་སྤྱིར་བཏང་མིན་ནོ་གི་ལོ་ཟིག་རེད། རེད་དྲ་ར་བོད་ཀྱི་གློག་བརྙན་དབུགས་ལྒང་དུས་ལྟར་གློག་བརྙན་ཁང་ནང་ནས་སྟོན་ཐུབ་སོང་ཙང་འདི་གློག་བརྙན་རང་དང་ཡང་ན་སྤྱིར་གྱི་བོད་ཀྱི་གློག་བརྙན་གྱི་ལས་རིགས་འདི་མཚོན་ན་ཞེ་གི་དགའ་དགོས་ནོ་གི་དོན་དག་ཟིག་རེད། གློག་བརྙན་དེ་བག་ཆགས་གཙོ་བོ་དེ་རྒྱུན་དུ་མ་འདྲ་པོ་དང་གཅིག་དེ་ཁོ་རང་གི་ད་ནས་དེ་སྒྲུང་བཤད་སྟངས་དང་དེ་པར་རྒྱབ་སྟངས་དེ་གཙོ་བོ་བུད་མེད་ཀྱི་དེའི་ཕྱོགས་དེ་ནས་པར་བརྒྱབ་པ་དང་། ཁྱིམ་ཚང་ཆགས་སྟངས་དང་མི་ཚང་གི་དེའི་ཐོག་ནས་བཤད་སྟངས་དེ་ཡིན་ཙང་སྒྲུང་ངོས་ནས་གཅིག་ཡག་པོ་བྱས་བལྟས་མིན་ན་ཉམས་འཇམ་ཙམ་ཞིག་འདུག་དེ་གློག་བརྙན་དེའི་བརྗོད་བྱ་གཙོ་བོ་དེ་ག་རེ་རེད་ཟེར་ན། བུད་མེད་ལ་ཡང་དོ་སྣང་བྱེད་ཡ། གློག་བརྙན་དེའི་ནང་གི་མི་སྣ་སྒྲོལ་དཀར་དང་སྒྲོལ་དཀར་གྱི་གཅུང་མོ་གཉིས་ཀྱི་ད་གཏམ་རྒྱུད་དེ་ནི་ཧ་ཅང་སེམས་འགུལ་ཐེབས་པ་ཅིག་རེད། གློག་བརྙན་ཞིག་ལས་ད་ནས་གློག་བརྙན་དེའི་ནང་ནས་རང་གི་བསམ་ཚུལ་ཡིན་ན་ཆོག་གི། རང་གི་སྒྱུ་རྩལ་གི་དེ་འཚོལ་སྙེག་ཡིན་ན་ཆོག་གི། ཚང་མ་དེ་བརྩམས་ཆོས་དེའི་ནང་དེ་ཡོད་ཀ། ད་གང་ལྟར་ཀྱང་རང་གི་བརྩམས་ཆོས་ཟིག་ལས་ད་ནས་བརྩམས་ཆོས་དེ་ཕྱིར་ལ་ཐོན། ད་ནས་ལྟ་མཁན་ཡིན་ན་ཆོག་གི། ཀློག་པ་པོ་ཡིན་ན་ཆོག་གི། ཁི་ཆོ་དང་ངོ་ཐུག་རྒྱུ་གི་དེ་མོ་གོ་སྐབས་ཤིག་སོང་བྱུང་ཟིག་དེ་ཡང་ད་ཧ་ཅང་སེམས་ནས་ཧ་ཅང་ཞིག་གི་སྤྲོ་བ་ཆེན་པོ་འདུག། 各位观众、各位媒体老师，大家下午好！欢迎我们电影《气球》的导演、编剧万玛才旦导演，欢迎。欢迎导演。 谢谢，谢谢。 首先，先跟大家打一个招呼。 成都是我们的这个第四站，路演的第四站，然后看到这么多人，这么多朋友来支持我们的电影，非常的高兴，谢谢大家。 谢谢。那当然，今天我们这一场放映啊，除了我们的万玛才旦导演之外呢，还有一位嘉宾，对不对？ 对。 来，我们掌声欢迎容中尔雅老师。 朋友们，大家好。今天在万玛老师的这个电影上跟大家见面，特别的开心，也很荣幸。非常感谢万玛老师，也非常感谢我们这几个主演以及创作团队给我们献上这么一个优秀的我们藏族的母语电影。首先我自己，我成都也有很多朋友，我肯定至少要包两到三场，邀请我的朋友来看，而且让他们一起来欣赏这么一个优秀的电影。谢谢万玛老师，谢谢大家。 谢谢，谢谢，谢谢， 谢谢， 谢谢。那接下来的时间呢，我们就把足够时间留给观众吧。 万玛导演你好，其实这个电影我已经是第二次看了。 作为中篇小说作者，然后你的作者性以及内核是什么？ 我可能会说，越是人性的，可能会越是世界的。所以你必须得表达人的这种共性的东西，他们的情感。气球也是这样，它其实在讲人的一种困境。你不会觉得他们因为是藏族，对他们情感很难深入进去。那所以可能很多人也感受到了。 谢谢，谢谢，谢谢。好，好，我先选一位啊，我们先选第一排这位观众啊，来，也是一位媒体人，把话筒递来。 རྒན་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། དེ་རིང་གི་གློག་བརྙན་འདི་བལྟས་ཚར་དུས་ངས་བསམ་ན་འདི་བཞུགས་ཀྱི་གྲོགས་པོ་ཚང་མ་ལ་ཡང་འདི་འདྲ་གི་སྣང་བ་ཞིག་ཡོད་ཀྱི་རེད། ད་གློག་བརྙན་འདི་གི་མཇུག་འབྲས་ཐད་ནས་བཤད་ན་ད་འདི་རེད་ཟེར་རྒྱུ་དང་འདི་མ་རེད་ཟེར་རྒྱུ་ད་ང་ཚོ་རང་རང་སོ་སོ་གི་འདང་རྒྱག་དགོས་པ་ཞིག་རེད་འདུག་དེ་ནས་རྒན་ཁྱེད་རང་འདི་བརྩམས་ཆོས་འདི་གི་འཁྲབ་ཁྲིད་པ་དང་རྩོམ་པ་པོ་ཞིག་ཡིན་པའི་ཆ་ནས་ཁྱེད་རང་གི་ལན་ཡང་ན་ཁྱེད་རང་རང་ཉིད་ཀྱི་སེམས་ནང་གི་གདམ་ག་དེ་ཅི་འདྲ་ཞིག་ཡིན། ཐུགས་རྗེ་གནང་། ལགས་རེད། འདེམས་ཀ་དེ་ང་ལ་མཚོན་ན་ཡང་ཞིག་གི་དཀའ་མོ་ཟིག་རེད། མཇུག་འདི་ཚུར་ར་དེ་རེད། འོ་གདམ་གསེས་འདི་ཞ་ཡི་དེ་སྐྱེས་བཏང་ན་ཧྲ་གི་མ་སྐྱེས་ན་ཧྲ་གི། གདམ་གསེས་ཁ་ཤས་གི་དཀའ་མོ་ཟིག་རེད། ད་དཔེ་འཇོག་རྒྱུ་ན་གློག་བརྙན་འདིའི་ནང་གི་ཁུར་གི་མི་སྣ་གཙོ་བོ་སྒྲོལ་དཀར་ར་མཚོན་རྒྱུ་ན་ཁོ་རང་འདིའི་རྣམ་ཤེས་དེ་ནས་དངོས་ཡོད་དེ་གཉིས་ཀྱི་བར་ན་དེ་གདམ་ཁ་གདམ་གསེས་བྱེད་ཁ་དཀའ་མོ་ལོག་འདུག་ག་དེ་སྟབས་ཀྱིས་ང་རྩོམ་པ་པོ་ཞིག་ཡིན་པའི་ཆ་ནས་གཅིག་འདྲ་རེད་ད། ངས་ཨོ་སྒྲོལ་དཀར་ཁུར་གི་ཚབ་བྱས་ཏེ་བཏང་ངས་འདེམས་ཀ་བྱེད་ཁ་དཀའ་མོ་རེད། ཡ་རྒན་ལགས་ཐུགས་རྗེ་གནང་། 好，谢谢。 谢谢。好，这段话呢，如果大家如果没有明白的话，看康巴卫视是吗？对，好。 19号在康巴卫视的公众号推出哈，给大家做个广告，谢谢。 好，谢谢，谢谢。好，今天最后一位了，就最后一位了啊。哎呦我妈呀，都求了，这只能给你了。 ཡུལ་དངོས་སྒྲོག་གཏོང་དང་དུས་བཅད་ཀྱི་སྔུན་ནས་མངགས་གཏོང་བྱས་པ་བརྒྱུད། ལོ་འདི་ཡི་ཆེས་རེ་སྒུག་ཆེ་བའི་གློག་བརྙན་གྱི་མཚན་སྙན་ཐོབ་པའི་དབུགས་ལྒང་ལ། ལས་རིགས་སོ་སོ་ནས་གདེང་འཇོག་གང་ལེགས་བྱས་ཤིང་། གློག་བརྙན་དབུགས་ལྒང་ལ་བསྟོད་བསྔགས་དང་དོ་སྣང་བྱེད་པའི་ཚ་རླབས་ཤིག་འཕྱུར་བ་དང་བསྟུན། རྒྱལ་ཡོངས་ཀྱི་ལྟད་མོ་བས་གློག་བརྙན་དབུགས་ལྒང་དངོས་སུ་གཏོང་བའི་རེ་སྒུག་ཆེན་པོ་བྱས་པ་རེད། གློག་བརྙན་དབུགས་ལྒང་ནི་རྒན་པདྨ་ཚེ་བརྟན་ལགས་ཀྱིས་ཐོག་མའི་བུད་མེད་ཀྱི་འཚོ་བ་བརྗོད་བྱ་དང་། བོད་ཀྱི་ཁྱིམ་བདག་མ་ཕལ་བ་ཞིག་གི་མཐོང་ཚོར་བེད་སྤྱད་ནས་གསར་རྩོམ་བྱས་པའི་དངོས་ཡོད་རིང་ལུགས་ཀྱི་བརྩམས་ཆོས་ཤིག་ཡིན་པ་མ་ཟད། དགེ་རྒན་ཁོང་གི་བརྩམས་ཆོས་སྔོན་མ་རྣམས་དང་བསྡུར་ན། གཏམ་རྒྱུད་འདི་གོ་སླ་ཞིང་། སྒྲིག་གཞི་ལྷོད་ཡངས་པ་སོགས་ཀྱི་ཁྱད་ཆོས་ལྡན། ད་གློག་བརྙན་དབུགས་ལྒང་ཁུར་གི་དགེ་རྒན་པདྨ་གི་གློག་བརྙན་སྔོན་མ་ཚོ་དང་བསྡུར་ན་མི་འདྲ་བའི་ཆ་ར་གང་མང་ཡོད་གི། གཏམ་རྒྱུད་ཀྱི་ཆ་ནས་ར་བོད་མི་རིགས་ཀྱི་འཚོ་བ་དང་ཧ་ཅང་ཐག་ཉེ་གི། རྒན་པདྨ་ཚེ་བརྟན་ཁོ་རང་ཡང་རྩོམ་པ་པོ་ཡིན་ལ་གློག་བརྙན་འཁྲབ་སྟོན་པ་ཡང་ཡིན། དེ་ནས་འདིའི་འགན་ཁུར་འདི་གཉིས་ཀ་གཅིག་ལྕོགས་སུ་ཁུར་ན་གི། གཞན་པ་གི་འཁྲབ་སྟོན་པ་དང་བསྡུར་ན་ཁོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། དེ་ནས་ཁོ་གི་འཚོ་བ་གི་རྣམ་པ་དེ་རང་གློག་བརྙན་གི་འཁྲབ་ཁྲིད་བྱེད་ནོ་གི་འཚོ་བ་དེ་གཉིས་ཀྱི་བར་ན་བར་ཐག་ཆེན་པོ་དེ་མེད་གི། དེ་ཁོ་གི་འདི་ངས་འདང་བརྒྱབ་ན་གཙོ་བོ་ཁོ་གི་ཐོབ་ཐང་གི་འདིའི་སྟོབས་ཤུགས་ཡིན་རྒྱུ་རེད་བསམ་གི། ཆེས་ཐོག་མའི་གློག་བརྙན་ལྷིང་འཇགས་ཀྱི་མ་ཎི་སྡོང་པོ་ནས་ད་ལྟ་རྒྱལ་ཡོངས་སུ་གཏོང་ལ་ཉེ་བའི་གློག་བརྙན་དབུགས་ལྒང་གི་བར་དུ། པདྨ་ཚེ་བརྟན་ལགས་ཀྱིས་རང་གི་ཐུན་མོང་མ་ཡིན་པའི་ཐབས་ལམ་ཞིག་བརྒྱུད་ནས། སྒྱུ་རྩལ་གྱི་ལྟད་མོ་གྱ་ནོམ་པ་ཞིག་ཕུལ་བ་རེད། རྩོམ་རིག་བརྩམས་ཆོས་དང་གློག་བརྙན་བརྩམས་ཆོས་གང་ཞིག་ཡིན་རུང་། པདྨ་ཚེ་བརྟན་ལགས་ཀྱིས་རང་གི་ཐུན་མོང་མ་ཡིན་པའི་སྒྱུ་རྩལ་གྱི་མཐོང་སྣེ་ཞིག་བརྒྱུད་དེ། འཚོ་བའི་བདེན་པ་དང་སྒྱུ་རྩལ་གྱི་བདེན་པ་ཟུང་དུ་འབྲེལ་བའི་ཕ་ས་ཕ་ཡུལ་གྱི་སྣང་བརྙན་ཞིག་འཚོལ་སྙེག་བྱེད་པར་འབད་པ་བྱས་པ་རེད། 谢谢大家的这个支持，谢谢。 谢谢，也希望电影上映的时候大家能够继续支持啊。那么谢谢我们的所有的观众，好，三二一，比个耶耶！希望大家多多支持。 我第一次看，很感动。希望以后多出这样的节目。 我觉得特别好。这种就是藏族电影，又是演员又是藏族的演员，所以说呢，这种接地气和这种，包括我们自己就是在藏区呢，引起很多自己童年的回忆。 当代新浪潮，我觉得这五个字可能不足以概括它的一个内容的一个转变。我觉得看到了很多很多我们内心都不足以就是勇敢去直面的东西，比如说两性问题，或者是乃至于甚至生死，很多问题都不能够直面的问题。这个电影会通过一种相对含蓄的方法，然后给我们一种思考，虽然没给我们一个答案，可以说是全世界的一种共同的觉醒吧。我觉得不限于任何民族，对。 པེ་ཅིན་དང་ཀོང་ཀྲོའུ། དེ་ནས་ཁྲིན་ཏུའུ་གྲོང་ཁྱེར་སོགས་སུ་པད་མ་ཚེ་བརྟན་དང་ཁོང་གི་གློག་བརྙན་བཟོ་སྐྲུན་ཚོགས་ཆུང་གི་ཁོངས་མི་གཙོ་བོ་རྣམས་བྲེལ་སྟབས་ཀྱིས་མདུན་སྐྱོད་བྱེད་ཀྱི་ཡོད། ཁྲིན་ཏུའུ་གྲོང་ཁྱེར་ནས་གློག་བརྙན་སྒྲོག་གཏོང་བྱས་ཚར་རྗེས། བྲེལ་བས་ཁེངས་པའི་ལས་ཀའི་བར་གསེང་ནས་ང་ཚོས་འཁྲབ་ཁྲིད་པ་པད་མ་ཚེ་བརྟན་ལགས་ལ་བཅར་འདྲི་བྱས་པ་ཡིན། 开始，三二一。 གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་འཆི་མེད་དབང་མོ་ཡིན། དེ་ན་དེ་རིང་ང་ཚོའི་ལེ་ཚན་གྱི་ཡུལ་དངོས་ཡིན་ན་གློག་བརྙན་འདི་ཡི་འཁྲབ་ཁྲིད་པ་བོད་ཀྱི་རྩོམ་པ་པོ་གྲགས་ཅན་རྒན་པད་མ་ཚེ་བརྟན་ལགས་གདན་འདྲེན་ཞུས་ཡོད། རྒན་ལགས་ཁྱེད་རང་ཕེབས་པ་དགའ་བསུ་ཞུ། ཡ་ཐུགས་རྗེ་ཆེ། རྒན་ཁྱེད་རང་གིས་ང་ཚོའི་དྲ་གྲོགས་ཚང་མ་ལ་ རེད། འཆི་མེད་དབང་མོ་གི་ལྟ་མཁན་རྣམ་པ། ང་པད་མ་ཚེ་བརྟན་ཡིན། དེ་ནས་ངས་འདི་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ནི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ངོ་མ་རྒན་ཁྱེད་རང་ད་རྒྱལ་ཡོངས་ཀྱི་གྲོང་ཁྱེར་མང་པོ་ཞིག་ལ་འགྲོ་ནས་དེ་ནས་དེ་རིང་ན་ཁྲིན་ཏུའུ་ལ་ཕེབས་ཡོད་ར། རེད། དེ་འདྲ་ཟེར་དུས་ངས་ཟེར་ནས་ངོ་མ་འཁྲབ་ཁྲིད་པ་ཞིག་དགོས་ན་ལས་སླ་མོ་ཞིག་མ་རེད་ཡ། ད་འཁྲབ་ཁྲིད་པ་རྐྱང་རྐྱང་མ་རེད། དོན་དག་གང་ལས་ན་ར་ཅི་འདྲ་ར་དཀའ་ལས་མང་པོ་ཞིག་མ་བརྒྱབ་ན་འབྲས་བུ་ལས་གསར་བ་ཞིག་ཐོན་དཀའ་ག། དེ་ངོ་མ། ཅི་འདྲ་རེད། ཅི་འདྲ་རེད། ད་དཀའ་བའི་ལས་མ་བྱས་ན་སྦྱིན་པའི་ཟས་མི་རག་རེད་ཟེར་གྱི་དཔེ་དེ་ཡང་ངོ་མ་དེ་འདྲ་ཞིག་རེད་ཡ། ཁོ་ལ་དེ་འདྲའི་ཁག་པོ་འདུག་རེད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 ། ད་གློག་བརྙན་འདི་རྒན་ཁྱེད་རང་ལ་མཚོན་ནས་བཤད་ན་བརྩམས་ཆོས་བདུན་པ་དེ་རེད། དེ་ནས་སྔོན་མ་ཁྱེད་རང་གི་བརྩམས་ཆོས་དེ་ཚོ་དང་བསྡུར་ན་དེ་རིང་གི་བརྩམས་ཆོས་དེ་ལ་མི་འདྲ་ས་གི་ཁྱད་ཆོས་ཅི་འདྲ་འདྲ་ཡོད་ཁྱེད་རང་གིས་བལྟས་ན། མི་འདྲ་ས། ད་དཔེ་འཇོག་རྒྱུ་ན་འདི་གློག་བརྙན་སྔོན་མ་སྦྱིན་པ་བཟོ་མཚོན་རྒྱུ་ན། ཨོ་ད་མི་ང་གི་བལྟས་ནོ་ཞིག་ནས་ཨོ་དེའི་གཏམ་རྒྱུད་དེ་ཞིག་གི་གོ་དཀའ་གི། དེའི་ནང་ན་མཚོན་དོན་ཆི་ཟིག་ཡིན་ན་དེ་འདྲ་ཧ་མི་གོ་གི་ཟེར་ན་དེ་མོ་ལྟ་མཁན་མང་ཡོད་ཀ། བཤད་མཁན་མང་ཡོད་ཀ། དེ་ལྟ་མཁན་མང་ང་ཟིག་གི་དེ་འདྲ་གི་སྐད་ཆ་ལོབས་སོང་། དེ་ནས་གློག་བརྙན་འདི་མཚོན་རྒྱུ་ན་ཡང་ད་ཕལ་ཆེར་དེ་འདྲ་གི་གནད་དོན་ཡོད་ཀྱི་མ་རེད་ད། ཁིར་ག་འདི་སྤྱིར་གཏམ་རྒྱུད་ཀྱི་ཐད་ནས་བཤད་ན། ཨོ་གཏམ་རྒྱུད་དེ་གོ་བདེ་བ། རེད་རེད་རེད་རེད། རྒྱུན་ལྡན་གྱི་ཁིར་གི་བོད་པ་གི་འཚོ་བ་ཞིག་བརྗོད་གོ་ཀ། དེ་ཡིན་ན་གཏམ་རྒྱུད་དེ་ཧ་ཅང་གོ་བདེ་བ། དེ་ནས་མི་སྣ་དང་མི་སྣ་གི་བར་གྱི་འབྲེལ་བ་དེ་ཡིན་ན་ར་ཡང་ཁིར་གི་གཏམ་རྒྱུད་འདི་གི་ལས་དེ་བཏང་ངས་ཚང་མ་གི་ཁིར་གི་རྒྱུས་ལོན་ཡེད་ཐུབ་ནོ། དེ་མོ་ཟིག་རེད་འདུག། དབུས་སྒང་ནི་པད་མ་ཚེ་བརྟན་གྱི་གློག་བརྙན་ལམ་མ་དང་ཐར་ལམ་གཉིས་ཀྱི་རྗེས་ནས་རྒྱལ་ཡོངས་ཀྱི་གློག་བརྙན་ཁང་སོ་སོ་ནས་བཏང་བའི་གློག་བརྙན་ཨང་གསུམ་པ་དེ་རེད། 2019ལོ་ནས་བཟུང་གློག་བརྙན་དབུས་སྒང་ནི་འཛམ་གླིང་གི་གློག་བརྙན་དུས་ཆེན་མང་པོའི་ནང་དུ་ཞུགས་ནས་སྔ་རྗེས་སུ་བྱ་དགའ་གང་མང་བླངས་ཡོད་དེ། དབུས་གཉིས་སུ་གློག་བརྙན་དུས་ཆེན་སྐབས་76པའི་ས་གཞན་སྙིང་རྟ་ཡི་སྡེ་ཚན་ལས་ཉིན་དེབ་བྱ་དགའ་དང་། ཏུང་ཅིང་གི་རྒྱལ་སྤྱིའི་གློག་བརྙན་དུས་ཆེན་སྐབས་20པ་ལས་གློག་བརྙན་རྩེ་གྲ་ཡི་བྱ་དགའ་ཆེན་མོ། ཀྲི་ཅཱ་ཀོའི་རྒྱལ་སྤྱིའི་གློག་བརྙན་དུས་ཆེན་སྐབས་55པ་ལས་འཁྲབ་གཞུང་རྩེ་གྲ་ཡི་བྱ་དགའ་ཆེན་མོ། ཧྲང་ཧའེ་རྒྱལ་སྤྱིའི་གློག་བརྙན་དུས་ཆེན་སྐབས་23པ་ལས་སྙན་གཞུང་གིས་ཆེས་དོ་སྣང་བྱེད་པའི་འཁྲབ་གཞུང་དང་། སྙན་གཞུང་གིས་ཆེས་དོ་སྣང་བྱེད་པའི་འཁྲབ་ཁྲིད་པའི་བྱ་དགའ། ཧའེ་ནན་དུ་རྒྱལ་སྤྱིའི་གློག་བརྙན་དུས་ཆེན་སྐབས་གཉིས་པའི་གསེར་གྱི་གོས་རྟ་ཡི་བྱ་དགའ་ལས་གློག་བརྙན་རྩེ་གྲ་དང་། སྐྱེས་མའི་འཁྲབ་ཁྲིད་པ་རྩེ་གྲ་སོགས་ཀྱི་གཟེངས་རྟགས་དང་བྱ་དགའ་10ལྷག་ཐོབ་པ་རེད། རྒན་ཁྱེད་རང་ས་ཆ་མང་པོ་ལ་འགྲོ། ཕྱི་རྒྱལ་ནང་རྒྱལ་ཚང་མ་འགྲོ་ཚར་ནས། རྒན་ཁྱེད་ལྟ་ན་ད་ཕྱི་རྒྱལ་གྱི་ལྟད་མོ་བ་དང་ནང་རྒྱལ་གྱི་ལྟད་མོ་བ་བར་གྱི་ཁྱད་པར། ཡང་ན་མི་རིགས་རང་གི་ལྟད་མོ་བ་དང་མི་རིགས་གཞན་གྱི་ལྟད་མོ་བ་བར་ལ་ད་ཁྱད་པར་ཅི་འདྲ་ན་ཡོད་ས་རེད། ཁོ་ཚོ་གི་ཁྱེད་རང་གི་བརྩམས་ཆོས་ལ་ལྟ་སྟངས་དེ་འདྲ་པོ་རེད་དམ་ནི་ཁྱད་པར་འདུག། ད་ཕལ་ཆེར་འདྲ་པོ་རེད་ད། ད་སྔོན་མ་ཡིན་གྱི་ན་བོད་ལ་ཁིར་གི་ལྟ་སྟངས་ཟེར་བ་ནི་བོད་ཟེར་གྱི་ན་ཕལ་ཆེར་ཅིག་ཆོས་ལུགས་རྐྱང་རྐྱང་ལ་གནས་ཡོད་ནི་འདྲ་འདྲ། ཡང་ན་འཚོ་བ་དང་ཞིག་གི་འབྲེལ་བ་ཆི་ར་མེད་ནི་འདྲ་འདྲ། དེ་མོ་གི་ཚོར་སྣང་བྱེད་འཇུག་ག། ད་ད་ལྟ་ཡིན་གྱི་ན་ཁིར་གི་གསར་རྩོམ་པ་གི་ཁིར་གི་འདི་གསར་རྩོམ་ཡེད་གོ་ནོ་ཡང་ན་བཞེངས་སྐྲུན་ཡེད་གོ་ནོ་འདི་མི་སྣ་འདི་མྱི་ཟིག་གི་ཆ་དེ་བཞག་ཡེ་དང་མྱི་གི་འཚོ་བ་ཁིར་གི་མྱི་གི་སྟེང་གི་འདི་དགའ་སྐྱོ་ཆགས་སྡང་འདི་གཙོ་བོ་བརྗོད་གོ་ཀ། དེ་ལྟ་བུ་ད་ཚང་མ་འདི་མྱོང་ཚོར་ཟིག་ཡོད་དང་ནི་རེད་འདུག། པད་མ་ཚེ་བརྟན་གྱིས་གློག་བརྙན་གྱི་ཚད་མཐོན་པོའི་སྤུས་ཚད་དང་མཛེས་ཤིང་འཚོལ་སྙེག་བྱེད་པའི་སྙིང་སྟོབས་རྒྱུན་འཛིན་བྱེད་པའི་དུས་མཚུངས་སུ། རྒྱུན་ཆད་མེད་པར་གློག་བརྙན་གྱི་སྒྱུ་རྩལ་ཐབས་ལམ་འཚོལ་རྟོག་བྱེད་བཞིན་ཡོད། ཁོང་གིས་གློག་བརྙན་དབུས་སྒང་ལས་སྔར་བས་ལྟད་མོ་བ་ཇེ་མང་དང་ཉེ་བར་བཅར་ནས་ཐུན་མོང་གི་དགའ་ཁ་ཆེ་ཤོས་རྩིས་སུ་བཟུང་ཞིང་། འཚོ་བའི་བྲོ་བས་བཏུམས་པའི་སྒོ་ནས་བོད་ཁུལ་གྱི་གཏམ་རྒྱུད་ཚུལ་དངོས་ཐོབ་པར་འབད་བརྩོན་བྱས་ཡོད། དེ་མཚུངས་སུ་སྔོན་ཆད་ཀྱི་གློག་བརྙན་ཁ་ལོ་དང་ལོ་མ་གཉིས་དང་འདྲ་བར། པད་མ་ཚེ་བརྟན་གྱིས་སྔར་བཞིན་འཁྲབ་གཞུང་རྩོམ་སྒྲིག་དང་འཁྲབ་ཁྲིད་པའི་འགན་འཁུར་བ་དང་། ལྷན་སྐྱེས་ཀྱི་བརྙན་ལེན་པ་ཞེས་བསྟོད་བསྔགས་ཐོབ་པའི་ལུས་ཟུངས་ཡི་ཡིས་མུ་མཐུད་དེ་འཁྲབ་ཁྲིད་པ་པད་མ་ཚེ་བརྟན་དང་མཉམ་ལས་བྱེད་བཞིན། འཁྲབ་སྟོན་པ་བསོད་ནམས་དབང་མོ་དང་། སྦྱིན་པ། དབྱངས་ཕྱུག་མཚོ་སོགས་ཀྱིས་སྔར་བཞིན་འཁྲབ་སྟོན་པ་གཙོ་བོ་ཡི་འགན་འཁུར་ཡོད། ཁོ་ཚོས་ལོ་ངོ་མང་པོ་ལ་མཉམ་ལས་བྱས་པ་བརྒྱུད། ཕན་ཚུན་བར་ལ་མ་གྲོས་གཅིག་མཐུན་གྱི་འབྲེལ་འདྲིས་ཟབ་མོ་བྱུང་ཞིང་། ལས་ཀའི་ཕན་འབྲས་ཆེས་ཆེར་མཐོ་རུ་ཕྱིན་པ་རེད། ཐེངས་འདི་གློག་བརྙན་གྱི་གཙོ་འཁྲབ་པ་དེ་ཚོ་ཡིན་ན། ཁོ་ཚོ་གི་འཁྲབ་སྟོན་ལ་དགེ་ཁྱེད་རང་གི་གདེང་འཇོག་ཅི་འདྲ་ཡོད་དེ་རིང་གི་གློག་བརྙན་ནང་དུ། ཨོ་སྦྱིན་པ་ཡིན་གྱི་ན། ཨོ་ད་ཐེངས་ཀྱི་གློག་བརྙན་ནང་གི་དར་རྒྱས་འཁྲབ་རྒྱུ་ན་ཁིར་ག་ཤེས་གི་ཨེ་ཤང་ཚན་པ་ཚོ། ད་བསོད་ནམས་དབང་མོ་ར་དེ་རེད། ཐོག་མར་ཡིན་གྱི་ན་ཁིར་གི་ཆེད་ལས་ཀྱི་འཁྲབ་སྟོན་པ་ཟིག་རེད། དེ་ནས་གློག་བརྙན་གྱི་འཁྲབ་གཞུང་ནང་གི་འཁྲབ་ཚིག་རེ་རེ་སློབ་སྦྱོང་བྱས་ཕལ་ཆེར་ཟླ་བ་གསུམ་བཞི་ཟིག་འགོར་སོང་ཟིག་ད་ཤེས་གི་ཧ་ཅང་ནན་ཏན་རེད། ཧ་ཅང་ཤེས་གི་ཧུར་བརྩོན་རེད། ཁྱེད་རང་གི་ཡིད་ཚིམ་པ་ཞིག་རེད་དམ། ཤེས་གི་ཡག་པོ་འདུག་ཡག་པོ་འདུག་ཟེར། ཡག་པོ་འདུག་ཟེར། ཡང་ཤེས་ཚོ་ཡིན་ན་རེད། ཡང་ཤེས་ཚོ་ཡིན་ན་རེད་དེ་རེད་དེ་ཁིར་གི་འཁྲབ་སྟོན་ཡིན་རྒྱུ་ཁིར་གི་མི་སྣ་འདྲ་འགྲོ་ད་ཇོ་མོ་ཟེར་རེད། དེ་ན་ཁིར་གི་ཇོ་མོ་གི་དེ་འཚོ་བ་དེ་རྒྱུས་ལོན་བྱེད་རྒྱུ་ཆེད་ལ། ཟླ་བ་གཅིག་གཉིས་ཟིག་གི་སྔོན་ན་སོང་དགོན་པ་ཟིག་ཇོ་མོ་དགོན་པ་ཟིག་སོང་། དེ་ནས་ཇོ་མོ་ཚོ་འབྲེལ་འདྲིས་བྱས། ཇོ་མོ་ཚོ་དང་མཉམ་དུ་འཚོ་བ་རོལ། དེ་ནས་དེའི་འཁྲབ་སྟོན་ཅི་སྐོར་ནས་མི་སྣ་དེ་ཞིག་གི་འཁྲབ་སྟོན་བྱེད་རྒྱུ་ཆེད་ལ་རང་གི་སྐད་དེ་བཅད་ལས་དང་། དེ་ནས་ད་ལྟ་གི་དེའི་འཁྲབ་མི་སྣ་དེ་མོ་ཟིག་ཁིར་གི་འཁྲབ་སྟོན་བྱས། ཧ་ཅང་གསོན་ཉམས་ལྡན་པའི་སྒོ་ནས་ཁིར་གི་བཞེངས་སྐྲུན་བྱས་ཡོད་གི། 不真的要剪吗？ 哦，你问导演。 剪了，导演。 那么随意剪吧。 剪了啊。 纪录片中的马一马人吧。 这个剪出来以后会是什么样子？啊！我的心呀！ 双手呢？ 因为我很自，我也觉得很帅。我让他剃，我等一下把你们所有人的头剃光。 你帮我们拿个，他们家要点热水吧。 གཙོ་འཁྲབ་པ་དག་གིས་བློ་གཅིག་སེམས་གཅིག་གིས་འཁྲབ་སྟོན་བྱས་པ་མ་ཟད། ཕ་སྤྲེལ་ཚོགས་ཆུང་གིས་ཀྱང་བྱ་བ་འཕྲལ་སེལ་རེ་རེ་དང་ཞིབ་ཕྲའི་འཁྲབ་སྟོན་རེ་རེ་གཙིགས་སུ་བཟུང་ཡོད་དེ། བརྙན་པར་ཡུལ་དངོས་ཆེས་ཡག་ཤོས་དེ་འཚོལ་བའི་ཆེད་དུ། ཁོ་ཚོས་ལམ་གྱི་དཀའ་སྡུག་གང་མང་ཁྱད་བསད་བྱས་ཡོད་ལ། བརྙན་ཕབ་པའི་ཞིབ་ཕྲའི་ཆ་རེ་རེ་གང་ནུས་ཅི་ལྕོགས་ཀྱིས་ཇེ་བཟང་ཇེ་ལེགས་སུ་ཡོང་བར་འབད་འབུངས་བྱས་ཏེ། འོད་ཀྱི་ཚོད་འཛིན་དང་བརྙན་མིག་ཤོད་སྟངས། མི་སྣའི་རྣམ་འགྱུར་སོགས་ལ་ཡང་ཡང་བསམ་གཞིག་དང་འཚོལ་ཞིབ་བྱས་ལ། དེ་མཚུངས་སུ་ཕ་སྤྲེལ་ཚོགས་ཆུང་གིས་བློ་ཁ་གཅིག་ལ་ཤོར་བ་དང་། སྟོབས་ཤུགས་གཅིག་ཏུ་བསྒྲིལ་ནས། དཀའ་ངལ་མཐའ་དག་ཁྱད་བསད་བྱས་པ་མ་ཟད། ལྟད་མོ་བ་རྣམས་ལ་མ་བཅོས་ལྷད་མེད་ཀྱི་བོད་པའི་ཡུལ་སྲོལ་གོམས་གཤིས་དང་། ཆེས་ཉམས་སུ་མྱོང་རྒྱུ་ཡོད་པའི་སྒྱུ་རྩལ་བརྩམས་ཆོས་ཤིག་མིག་གི་དཔྱིད་དང་རྣ་བའི་གསོས་སུ་འབུལ་གང་ཐུབ་བྱས་ཡོད་པ་རེད། ང་ཚོ་གི་དྲ་གྲོགས་རྣམ་པ་ལ་དེ་ནས་སྐད་ཆ་ཅི་འདྲ་ཡོད་འདུག་ནི་ང་ཚོ་གི་བྱ་དགའ་ཡང་གྲ་སྒྲིག་བྱས་ཚར་ཡོད་རེད། དེ་ནས་དྲི་བ་དེ་ཅི་འདྲ་ཞིག་རེད་ཟེར་ན་ང་ད་སོང་ཟེར་གྱི་ཡིན། དེ་ནས་དྲི་བ་དེ་ཟེར་བའི་དུས་སུ་དགེ་ཁྱེད་རང་གི་འདི་ནང་དུ་ཨོ་ཡ། མཚན་དེ་བཀོད་རོགས། དེ་ནས་ང་ཚོ་གི་གྲོགས་པོ་ཚང་མ་ལ་སྤྲད་ཆོག་རེད་ཨ། དེ་ནས་ད་རུང་དྲ་གྲོགས་གཅིག་གིས་རྒན་ལ་འདི་ར་ཟེར་འདུག་དེ་གི་དེ། 必须是壮阳，很特别，越看越喜欢。万导有没有信心让气球飞进每个人的心里？ དེ་ད་ཡིད་ཆེས་ཡོད་ཀྱི་རེད། ཡིད་ཆེས་ཡོད་ཀྱི་རེད། རྒན་ལགས་ཡིད་ཆེས་ཡོད་ཁ་དེ་ང་ཚོ་ལ་ཡང་ཡིད་ཆེས་ཡོད། རེ་བ་ཡོད། དེ་ནས་ཚང་མས་གློག་བརྙན་འདི་ལ་རྒྱབ་སྐྱོར་གནང་རོགས། ཕྱི་ཟླ་11པའི་ཚེས་20ཉིན་རྒྱལ་ཡོངས་ཀྱི་གློག་བརྙན་ཁང་ནས་མཇལ་ཡོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྒན་ལགས་ཕེབས་པ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། 对嘛，这边有光，荧光，这个老师帮我们票房大卖，再见嘞，谢谢谢谢谢谢老师。 祝气球。 气球。票房大卖。 票房大卖。 票房大卖。 嘞。 扎实的嘞。 ཕྱི་ཟླ་11པའི་ཚེས་20ཉིན་ཚང་མས་གློག་བརྙན་དབུགས་ལྒང་ལ་རྒྱབ་སྐྱོར་བྱ་རོགས། བཀྲ་ཤིས་བདེ་ལེགས།